རྡོ་རྗེ་ཚེ་བརྟན་ལགས་ཐུགས་རྗེ་ཆེ། ང་ཚོའི་ལས་རིམ་གསན་མཁན་གཞིས་བྱེས་བོད་མི་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་རྒྱུ་དང་ཆབས་ཅིག་གཟའ་འཁོར་གཅིག་གི་གནས་ཚུལ་ཕྱོགས་བསྡུས་བྱས་པའི་ལས་རིམ་འདིའི་ནང་ལ། དེ་སྔ་1951ལོར་རྒྱ་ནག་གི་བཙན་དབང་གི་འོག་ལ་ཆིངས་ཡིག་དོན་ཚན་17ཟེར་བ་དེ་བཞག་ནས་ལོ་ངོ་58འཁོར་བའི་དུས་དྲན་གྱི་ཉིན་མོ་དེ་ལ། བཙན་བྱོལ་བོད་མི་རྣམས་ཀྱིས་རྒྱ་ནག་ལ་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་བྱས་ཡོད་པའི་སྐོར་དང། ཡང་བྱང་ཀོ་རི་ཡས་རྡུལ་ཕྲན་འབར་མདེལ་གྱི་ཚོད་ལྟ་བྱས་པ་དེ་ལ་ཨ་མི་རི་ཀ་དང་ཉི་ཧོང་། ལྷོ་ཀོ་རི་ཡ་ཐེ་བའི་རྒྱལ་སྤྱིའི་ཡུལ་ཁག་གིས་ངོ་རྒོལ་སྐྱོན་བརྗོད་ཤུགས་ཆེ་བྱས་ཡོད་པ་རེད། དེ་དང་ཕྱོགས་མཚུངས་པ་ཀི་སི་ཐན་གཞུང་གིས་སུ་ཝཱཏ་ལུང་གཤོང་གི་ནང་ལ་ཏཱ་ལི་བན་དྲག་འཐབ་པའི་ཐོག་ལ་ཕར་རྒོལ་དྲག་པོ་བྱེད་བཞིན་པའི་དུས་རིང་འདིར། ཞི་བའི་མི་སེར་སྟོང་ཕྲག་མང་པོ་ཞིག་སྡོད་ཁྱིམ་ཁ་བྲལ་ནས་དཀའ་སྡུག་གནས་སུ་གྱར་བ་འདིའི་ཐོག་ལ་རྒྱལ་སྤྱིའི་ཡུལ་ཁག་གིས་བློ་འཚབ་ཆེན་པོ་བྱེད་ཀྱི་ཡོད་པའི་སྐོར་སོགས་ཞུ་རྒྱུ་ཡོད་པས། རྣམ་པ་ཚོས་རིམ་པས་གསན་རོགས་གནང་། དེ་སྔ་1951ལོར་རྒྱ་ནག་གི་བཙན་དབང་གི་འོག་ལ་ཆིངས་ཡིག་དོན་ཚན་17ཟེར་བ་དེ་བཞག་ནས་ལོ་ངོ་58འཁོར་བའི་དུས་དྲན་གྱི་ཉིན་མོ་དེར། བཙན་བྱོལ་བོད་མི་རྣམས་ཀྱིས་བོད་ཀྱི་ལོ་རྒྱུས་ཀྱི་ནང་ལ་མུན་ནག་གི་ཉིན་མོ་ཞེས་འབོད་པ་དེར་དྲན་གསོ་བྱེད་བཞིན་དུ། དེང་སྐབས་རྒྱ་ནག་གིས་བོད་ཀྱི་ཐོག་ལ་འཛིན་པའི་དྲག་གནོན་གྱི་སྲིད་བྱུས་དེ་དག་མཚམས་འཇོག་བྱེད་དགོས་པའི་སྐད་འབོད་བྱས་ཡོད་པ་རེད། ད་རེས་ཉེ་ཆར་ཕྱི་ཟླ་5པའི་ཚེས་23གྱི་ཉིན་མོ། དེ་སྔ་1951ལོའི་རྒྱ་ནག་གི་བཙན་དབང་གི་གནས་སྟངས་འོག་ལ་ཆིངས་ཡིག་དོན་ཚན་17ཟེར་བ་དེ་བཞག་ནས་ལོ་ངོ་58འཁོར་བའི་དུས་དྲན་གྱི་ཉིན་མོ་དེར། རྒྱ་གར་བྱང་ཕྱོགས་རི་རྒྱུད་ས་གནས་སིམ་ལའི་ནང་ལ་གནས་སྡོད་བཙན་བྱོལ་བོད་མི་རྣམས་ཀྱིས་རྒྱ་ནག་ལ་ངོ་རྒོལ་སྐད་འབོད་དང་འབྲེལ། བོད་དོན་ཐག་གཅོད་ཡོང་ཐབས་སུ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་དང་རྒྱལ་སྤྱིའི་སྡེ་ཚོགས་ཀྱིས་བོད་དོན་གྱི་ཐོག་ལ་རྒྱབ་སྐྱོར་བྱེད་རྒྱུར་འབོད་སྐུལ་ཤུགས་ཆེ་གནང་ཡོད་པ་རེད། སིམ་ལ་ས་གནས་ཀྱི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་པ་སངས་ལགས་ཀྱིས་བོད་དོན་གྱི་ཐོག་ལ་རྒྱ་གར་གཞུང་གིས་མུ་མཐུད་རྒྱབ་སྐྱོར་གནང་བའི་རེ་འདུན་ཆེན་པོ་གནང་གི་ཡོད་པ་རེད། हम भारत सरकार से ये उम्मीद करते हैं कि हमें རྒྱ་གར་གཞུང་གིས་འདས་པའི་ལོ་50རིང་ལ་བོད་དོན་ཐོག་ལ་རྒྱབ་སྐྱོར་གནང་པ་ནང་བཞིན་མུ་མཐུད་ནས་གནང་བའི་རེ་བ་བྱེད་ཀྱི་ཡོད། आज़ाद होने में और मदद जोर से हो। དེ་སྔ་1951ལོའི་ཕྱི་ཟླ་5པའི་ཚེས་23གྱི་ཉིན་མོ། རྒྱ་ནག་གི་རྒྱལ་ས་པེ་ཅིང་གི་ནང་ལ། བཙན་དབང་གི་གནས་སྟངས་འོག་བོད་གཞུང་གི་སྐུ་ཚབ་རྣམ་པས་ཆིངས་ཡིག་དོན་ཚན་17ཟེར་བ་དེར་མཚན་རྟགས་འགོད་དགོས་བྱུང་ཡོད་པ་རེད། འོན་ཀྱང་རྒྱ་ནག་གིས་ཆིངས་ཡིག་དེའི་འབྲུ་དོན་ཁག་ལ་ཕྱོགས་འགལ་བྱས་ཏེ་རིམ་པས་གོང་ས་མཆོག་གི་སྐུ་དབང་དང་བོད་གཞུང་གི་ཆབ་སྲིད་སྒྲིག་སྲོལ་ལ་འགྱུར་བ་གཏོང་ཐབས་ཀྱི་ཐེ་བྱུས་སུན་གཙེར་གྱི་གནས་ཚུལ་རིམ་པ་ཞིག་བྱུང་བའི་མཐའ་མའི་མཇུག་འབྲས་སུ། 1959ལོའི་ཕྱི་ཟླ་3པའི་ཚེས་10ཉིན་མོ་བོད་འབངས་ཡོངས་ཀྱིས་རྒྱ་ནག་གི་བཙན་འཛུལ་ལ་ངོ་རྒོལ་གྱེན་ལངས་བྱས་པའི་རྗེས་སུ། བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ཡུལ་དུ་བཙན་བྱོལ་དུ་ཞབས་སོར་འཁོད་ཡོད་པ་རེད། ༸གོང་ས་མཆོག་རྒྱ་གར་གྱི་ནང་བཙན་བྱོལ་དུ་ཞབས་སོར་བདེ་བར་འཁོད་པའི་རྗེས་ལ། རྒྱལ་སྤྱིའི་གསར་འགོད་ལྷན་ཚོགས་ཐོག་མ་དེའི་ཐོག་ལ་ཆིངས་ཡིག་དོན་ཚན་17ཟེར་བ་དེ་ནི་རྒྱ་ནག་གཞུང་གི་བཙན་དབང་གི་འོག་ལ་མིང་རྟགས་བཀོད་པ་ཞིག་ཡིན་པ་དང་། དེའི་འབྲུ་དོན་ཁག་ལ་རྒྱ་ནག་རང་ཉིད་ཀྱིས་ཕྱོགས་འགལ་བྱས་ཡོད་པར་བརྟེན། བོད་གཞུང་གིས་ཆིངས་ཡིག་དེར་ངོས་འཛིན་མེད་ཅེས་འཛམ་གླིང་ཡོངས་ཀྱི་མདུན་དུ་གསལ་བསྒྲགས་གནང་ཡོད་པ་རེད། དེའི་རྗེས་ལ་བཞག་པའི་གྲོས་མཐུན་དེ་ཡང་བོད་མི་མང་ལ་དཔུང་འདེགས་ཀྱིས་མི་འཇོག་དབང་མེད་བྱུང་བ་ལས། བོད་མི་མང་བློ་མོས་འདོད་བབ་ཀྱིས་བཞག་པ་གཏན་ནས་མེད། A deceptive government with all the power in the hands of the Chinese. We, the people of Tibet, will never recognize it. དེ་ནས་བཟུང་བོད་མི་རྣམས་ཀྱིས་ལོ་ལྟར་ཆིངས་ཡིག་དོན་ཚན་17གྱི་དུས་དྲན་ཉིན་མོ་དེ་ནི་བོད་ཀྱི་ལོ་རྒྱུས་ཀྱི་ཐོག་ལ་མུན་ནག་གི་ཉིན་མོ་ཞིག་ལ་ངོས་འཛིན་གྱིས། དེའི་ཉིན་མོ་རྒྱ་ནག་ལ་ངོ་རྒོལ་གྱི་ལས་འགུལ་སྣ་ཚོགས་ཤིག་སྤེལ་གྱི་ཡོད་པ་རེད། ད་རེས་བཙན་བྱོལ་བོད་མི་གནས་ཡུལ་ས་ཁུལ་གཞན་ཁག་ཐེ་བའི་སིམ་ལའི་ནང་ལ་ཡང་བཙན་བྱོལ་བོད་མི་དང་མཉམ་དུ་ས་གནས་མི་མང་དང་ཕྱི་རྒྱལ་གྱི་མི་རིགས་བོད་དོན་རྒྱབ་སྐྱོར་བ་ཁག་གིས་བོད་མིར་གདུང་སེམས་མཉམ་སྐྱེད་ཀྱི་སྒོ་ནས་ལས་འགུལ་དེ་ནང་མཉམ་ཞུགས་བྱས་ཡོད་པ་དང་། དབྱིན་ཇིའི་མི་རིགས་ཇེ་ཧི། There's so many of us. If we do unite, ང་ཚོ་ཚང་མས་གཅིག་སྒྲིལ་གྱི་འབོད་སྒྲ་ཞིག་གི་ཐོག་ནས་རྒྱ་ནག་གི་ཐོག་ལ་གནོན་ཤུགས་སྤྲད་པ་ཡིན་ན་བོད་དོན་འགྲུབ་ཐུབ་ཀྱི་རེད། བྱང་ཀོ་རི་ཡས་རྡུལ་ཕྲན་འབར་མདེལ་ཞིག་ཚོད་ལྟ་ལེགས་གྲུབ་བྱུང་བའི་གསལ་བསྒྲགས་བྱས་མ་ཐག་ལྷོ་ཀོ་རི་ཡ་དང་ཉི་ཧོང་། ཨ་མི་རི་ཀ་ཐེ་བའི་རྒྱལ་སྤྱིའི་ཡུལ་ཁག་གིས་སྐྱོན་བརྗོད་ཤུགས་ཆེ་བྱས་ཡོད་པ་དང་ཆབས་ཅིག་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་བདེ་འཇགས་ལས་འཛིན་ལྷན་ཁང་གི་འཐུས་མི་རྒྱལ་ཁབ་15ས་མགྲིན་དབྱངས་གཅིག་གྱུར་གྱི་ཐོག་ནས་བྱང་ཀོ་རི་ཡའི་བྱ་སྤྱོད་དེ་ལ་སྐྱོན་བརྗོད་བྱས་ཡོད་པ་རེད། བྱང་ཀོ་རི་ཡའི་གཞུང་འབྲེལ་གསར་འགྱུར་བརྒྱུད་ལམ་ཁག་གིས་རེས་གཟའ་ཟླ་བའི་ཉིན་མོ་ཡུལ་འདིས་རྡུལ་ཕྲན་འབར་མདེལ་ཞིག་ས་འོག་ཚོད་ལྟ་བྱས་པ་དེ་ལམ་ལྷོང་ལེགས་གྲུབ་བྱུང་ཡོད་པའི་གསལ་བསྒྲགས་བྱས་མ་ཐག་རྒྱལ་སྤྱིའི་ཡུལ་ཁག་གིས་བྱང་ཀོ་རི་ཡའི་བྱ་སྤྱོད་དེ་ལ་ངོ་རྒོལ་སྐྱོན་བརྗོད་དྲག་པོ་བྱས་ཡོད་པ་རེད། བྱང་ཀོ་རི་ཡའི་ཚོད་ལྟ་དེའི་ཆུ་ཚོད་འགའ་ཞིག་ཙམ་གྱི་རྗེས་སུ་ལྷོ་ཀོ་རི་ཡའི་སྲིད་འཛིན་གྱིས་བདེ་སྲུང་གི་ཛ་དྲག་ཚོགས་འདུ་ཞིག་སྐོང་ཚོགས་གནང་སྟེ། བྱང་ཀོ་རི་ཡའི་བྱ་སྤྱོད་དེ་ནི་བཟོད་བསྲན་བྱེད་ཐབས་མེད་པ་དང་འཁོན་འཁྲུག་སློང་རྐྱེན་ཞིག་ཡིན་པའི་འགྲེལ་བརྗོད་གནང་ཡོད་པ་རེད། བྱང་ཀོ་རི་ཡའི་སྔར་རྒྱུན་གྱི་མཐུན་གྲོགས་རྒྱ་ནག་དང་ར་ཤི་ཡ་ཡུལ་གཉིས་ཀྱིས་ཀྱང་བྱང་ཀོ་རི་ཡའི་རྡུལ་ཕྲན་ཚོད་ལྟ་དེ་ལ་སྐྱོན་བརྗོད་བྱས་ཡོད་པ་རེད། ཉི་ཧོང་གི་ནང་ལ་གཞུང་གི་དབུས་བློན་ཆེན་ལྷན་ཚོགས་ཀྱིས་བདེ་འཇགས་ཀྱི་ཚོགས་འདུ་ཞིག་སྐོང་ཚོགས་གནང་སྟེ། བྱང་ཀོ་རི་ཡའི་བྱ་སྤྱོད་འདིའི་ཐོག་ལ་བརྡ་ལན་གྱི་རྣམ་འགྱུར་གསལ་པོ་ཞིག་བསྟན་ཡོད་པ་རེད། བྱང་ཀོ་རི་ཡས་ཆེས་གཏོར་ཚབས་ཅན་གྱི་གོ་མཚོན་སྐྱེལ་འདྲེན་གྱི་འཕྲུལ་ཆས་ཀྱི་ནུས་ཤུགས་འཛུགས་སྐྲུན་བྱེད་བཞིན་པ་དང་དུས་མཉམ་དུ། ད་རེས་རྡུལ་ཕྲན་འབར་མདེལ་ཞིག་ཚོད་ལྟ་བྱས་པ་དེ་ནི་ཉི་ཧོང་དང་མངའ་ཁུལ་ཡོངས་ཀྱི་ཞི་བདེ་དང་བདེ་འཇགས་ཀྱི་ཐོག་ལ་སྡིགས་སྐུལ་གྱི་ཉེན་ཁ་ཞིག་རེད། ང་ཚོས་བཟོད་བསྲན་བྱེད་ཐབས་ཡོད་མ་རེད། བྱང་ཀོ་རི་ཡའི་གསར་འགྱུར་བརྒྱུད་ལམ་ཁག་གིས་ད་རེས་རྡུལ་ཕྲན་འབར་མདེལ་ཚོད་ལྟ་བྱས་པ་འདི་ཡིས་འཛམ་གླིང་ཡོངས་ལ་བྱང་ཀོ་རི་ཡའི་རྡུལ་ཕྲན་མཚོན་ཆའི་རང་སྲུང་ནུས་པ་དེ་འགྲེམས་སྟོན་བྱས་ཡོད་པའི་གསལ་བསྒྲགས་བྱས་ཡོད་པ་རེད། དེ་དང་ཕྱོགས་མཚུངས་བྱང་ཀོ་རི་ཡའི་རྡུལ་ཕྲན་འབར་མདེལ་ཞིག་གི་ཚོད་ལྟ་འདིའི་རྗེས་སུ་སླར་ཡང་ས་ཐོག་ནས་གནམ་ཐོག་རྒྱང་ཐག་ཐུང་བའི་མེ་ཤུགས་འཕུར་མདའ་གསུམ་གྱི་ཚོད་ལྟ་བྱས་ཡོད་པ་རེད། དེའི་བར་ན་འདི་ག་རྒྱལ་ས་ཝ་ཤིང་ཊོན་དུ་ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་ཡིས་བྱང་ཀོ་རི་ཡའི་རྡུལ་ཕྲན་འབར་མདེལ་དང་མེ་ཤུགས་འཕུར་མདེལ་ལས་གཞི་དེ་དག་ནི་འཛམ་གླིང་ཡོངས་ཀྱི་ཞི་བདེ་དང་བརྟན་ལྷིང་། དེ་བཞིན་བདེ་འཇགས་བཅས་ཀྱི་ཐོག་ལ་སྡིགས་སྐུལ་གྱི་ཉེན་ཁ་ཚབས་ཆེན་ཞིག་རེད་ཅེས་གསུངས་ཡོད་པ་རེད། North Korea will not find བྱང་ཀོ་རི་ཡས་སྡིགས་ར་འཇིགས་སྐུལ་དང་ཁྲིམས་འགལ་གྱི་མཚོན་ཆ་འདི་དག་བརྒྱུད་ནས་ཁོང་ཚོ་ལ་བདེ་འཇགས་དང་གུས་བརྩི་ཐོབ་ཀྱི་མ་རེད། ང་ཚོས་རང་གི་མཛའ་གྲོགས་དང་མཐུན་ཕྱོགས་ཡུལ་ཁག་དང་མཉམ་དུ་ཁོང་ཚོའི་སྤྱོད་ཚུལ་དེ་ལ་ཁ་གཏད་གདོང་ལེན་བྱེད་ཀྱི་ཡིན། ང་ཚོས་རྒྱལ་ཁབ་ཚང་མས་འགན་འཁུར་དང་ལེན་བྱེད་དགོས་པའི་རྒྱལ་སྤྱིའི་གོ་མཚོན་བཀག་སྡོམ་སྒྲིག་གཞི་ནུས་ཤུགས་ཆེ་བ་ཞིག་ཡོང་ཐབས་སུ་འབད་བརྩོན་ཆེར་སྐྱེད་བྱེད་རྒྱུ་ཡིན། ད་རེས་ཀྱི་ཚོད་ལྟ་འདི་ནི་བྱང་ཀོ་རི་ཡའི་བྱང་ཤར་ས་ཁུལ་ཞིག་ཏུ་བྱས་ཡོད་པ་དང་། ལྷོ་ཀོ་རི་ཡའི་ཡོན་སའི་མཐོ་རིམ་སློབ་གྲྭའི་རྒྱལ་སྤྱིའི་བདེ་སྲུང་གནད་དོན་གྱི་དགེ་རྒན་སྐུ་ཞབས་ཇུང་ཧུན་གྱིས་བརྗོད་དོན། All the years, we've been trying to dismantle ང་ཚོས་ལོ་མང་གི་རིང་ལ་བྱང་ཀོ་རི་ཡའི་རྡུལ་ཕྲན་ལས་གཞི་དེ་མེད་པ་བཟོ་ཐབས་བྱས་ཡོད་རེད། ཡིན་ན་ཡང་བྱང་ཀོ་རི་ཡས་རང་ཉིད་རྡུལ་ཕྲན་མཚོན་ཆ་ལྡན་པའི་རྒྱལ་ཁབ་ཞིག་ཏུ་འགྱུར་རྒྱུའི་ཆོད་སེམས་འདི་ད་ཆ་ཁ་གསལ་ཆགས་ཡོད་རེད། བྱང་ཀོ་རི་ཡས་ཉེ་ཆར་ཟླ་བ་སྔོན་མའི་ནང་ལ་ཡོན་བེ་ཨོན་རྡུལ་ཕྲན་ལས་གྲྭའི་རྡུལ་ཕྲན་ལས་གཞི་དེ་དག་བསྐྱར་དུ་འགོ་འཛུགས་བྱེད་རྒྱུའི་ཉེན་བརྡ་བཏང་བ་མ་ཟད། དེའི་ཐོག་ལ་རྒྱལ་ཁབ་དྲུག་གི་གྲོས་མོལ་ཚོགས་འདུ་དེ་དག་ནས་ཀྱང་ཕྱིར་འཐེན་བྱས་ཡོད་པ་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་སྐུ་ཞབས་བན་ཀི་མུན་གྱིས་བྱང་ཀོ་རི་ཡའི་བྱ་སྤྱོད་དེ་ཡིས་གྲོས་མོལ་གྱི་ཐོག་ལ་འགོག་རྐྱེན་ཞིག་བཟོས་ཡོད་རེད་ཅེས་གསུངས་ཡོད་པ་རེད། And it will create a negative གནས་ཚུལ་འདི་ཡིས་རྡུལ་ཕྲན་མཚོན་ཆ་བཀག་སྡོམ་གྱི་གྲོས་མོལ་བྱེད་བཞིན་པ་དེ་དག་གི་ཐོག་ལ་ཤུགས་རྐྱེན་ངན་པ་ཞིག་བྱེད་ཀྱི་རེད། དེའི་བར་ན་རེས་གཟའ་ཟླ་བའི་ཉིན་མོ་བྱང་ཀོ་རི་ཡའི་རྒྱལ་ས་ཕིའོང་ཡོང་གི་ཁྲོམ་གཞུང་སྲང་ལམ་དེ་དག་ཁ་ཁུ་སིམ་བཞིན་རྒྱུན་ལྡན་ལྟ་བུ་ཞིག་གི་རྣམ་པ་ཡོད་ཀྱང་། བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨིལ་གྱི་གཟུགས་གཞིའི་གནས་བབ་དང་། ཁོང་གི་རྗེས་འཛིན་སུས་བྱེད་མིན་གྱི་ཐོག་ལ་ཚོད་དཔག་གི་བསམ་ཚུལ་ཇེ་མང་དུ་འགྲོ་བཞིན་པའི་དུས་སྐབས་འདིར། ད་རེས་བྱང་ཀོ་རི་ཡས་རྡུལ་ཕྲན་འབར་མདེལ་གྱི་ཚོད་ལྟ་དེ་བྱས་ཡོད་པ་རེད།